ཡིན་པས། ལགས་སེ་རྒན་ལགས་འདི་ནང་ནས་ཡིན་ཡིན། ལགས་སེ། ལགས་དེ་རིང་ང་ཚོ་གྲ་ནང་མང་ཚོགས་རྒྱ་ཆེ་ག་འདྲས་འདུག་ན་ཡག་ལོས་རབ། རྩེ་གྲ་རེད་ཤག་རྩེ་གྲ་རེད་འདུག་གས། ལགས་སེ་བྱས་ན་མི་ཁོ་ན་ཚོ་ཕྱག་རྟགས་བཟོས་འདྲ་གྲ་སྒྲིག་གནང་མེད་འགྲོ། ས་ཆེ་ཀོ་ཚེ་ཞིག་རྒན་ལགས་ཐུགས་རྗེ་ཆེ། རྒན་ལགས་ཀྱི་གླུ་གཞས་ཡིན་སོང་ན་གང་ག་ལོག་གི་ད་སྤྱི་བཏང་ཨམ་ཅོག་གོ་ཡ་ཡོད་པའི་གཞུག་གུ་ང་ཚོ་ཆ་ཚང་ལོག་གི་གོ་ཡོད་རེད། རེད་མ་རེད། དངོས་གནས་དྲང་གནས་ཀྱི་གླུ་གཞས་འདི་ཡིན་སོང་ན་དཔེ་མི་སྲིད་ཀྱི་ཡག་པོ་བཏང་ཤག་ལ། རྒན་ལགས་ཁོ་རང་གི་ག་འདྲས་ཟེར་བ་རེད། མི་གཞན་པ་གི་མིག་དཔེ་དང་དམིགས་བསལ་གྱི་སྐད་ཅིག་རྒྱག་ཡས་འདུག་རྒན་ལགས་སྐད་འདི། རྒན་ལགས་སྐད་འདི་ང་རའི་ཚོར་སྣང་ནང་ཡང་སྐྱོ་སྣང་སླེབས་ཚོད་འདུག་འདིའི་སྐབས་ཡ་ང་ཚོའི་གི་ཚིག་འདི་དང་མཉམ་པོ་བྱས་གཞས་འདི་དམིགས་བསལ་གྱི་གཞས་འདི་འབུར་དུ་ཐོན་བྱས་ང་ཚོ་མང་ཚོགས་རྒྱ་ཆེ་གི་ཁས་ལེན་བྱས་སོ་སོའི་གི་ཁ་པར་ནང་ཡ་ད་ཐེངས་མ་བེད་དེ་པ་བརྒྱ་ཕྲག་མང་པོ་ཟེར་ན་ཧམ་པ་རེད། མི་གཅིག་གིས་ཐེངས་མ་ཧེ་བ་མང་པོ་ཉན་བཞག་པ་རེད། རེད་པ། བྱས་ཙང་རྒན་ལགས་གཞས་འདི་དང་པོ་བེད་དེ་ཧོབ་སྟེ་འདུག་སེ་ཙང་ཅིག་འགྲོ་དུས་ཙམ་པ་སེམས་ནང་ལ་ག་འདྲས་རབ་བྱུང་ན་ཚོར་སྣང་། ཡིད་མ་ཆེས་པའི་བཟོ་འདྲ་ཞིག་འདུག་ལ། ཡིད་མ་ཆེས་པའི་བཟོ་འདྲ་ཞིག་ལགས་སེ། རྒན་ལགས་ཡིན་སོང་ནས་འདི་ང་ཚོའི་གཞས་འདི་ད་སྐད་གྲགས་ཞེ་པོ་ཆོད་རེད་མ་པ། རྒན་ལགས་བཞིན་གླུ་གཞས་ཀྱི་ལམ་བུའི་སྒང་ལ་ཞུགས་བྱས་ད་སྤྱིར་བཏང་ལོ་ཡི་བ་30་ཙམ་འགྲོ་གི་རེད། རེད་པ་ལ། དེའི་སྔོན་ནས་ཆེད་སྒྲིག་བཏོན་གཞས་ད་གིན་གོང་གི་གཏོང་ཡས་དེ་ཚོ་རྒན་ལགས་སྔོན་མ་གཞས་རེད། ད་ཐེངས་ཀྱི་གཞས་དེ་ཧོབ་སྟེ་འདི་བྱས་བྱས་ང་ཚོ་མང་ཚོགས་ཚོ་ད་ག་འདྲས་ཟེར་བ་རེད། ད་ངོ་ཤེས་པ་རེད་པ། དེ་ནས་ཕ་ལས་རྒན་ལགས་ཀྱིས་ག་འདྲས་ཟེར་བ་རེད། མི་གཞན་པ་ལ་མེད་པའི་གི་མིག་དཔེ་འདི་འཁྱེར་བྱས། ང་ཚོའི་གི་གཞས་བཟོ་མཁན་གྱི་རྒན་ལགས་ཁོ་ན་ཚོ། ཕུལ་བྱུང་གི་རྒན་ལགས་ཁོ་ན་ཚོ་མཉམ་དུ་མཉམ་ལས་བྱས་བྱས་ང་ཚོ་མང་ཚོགས་རྒྱ་ཆེ་ཡ་གཞས་གང་ལས་སྙན་པ་དེ་འདྲས་གང་མང་མང་འདོན་ཡ་གི་རེ་བ་ཡོད། ཡོད། དེ་རིང་ང་ཚོ་ཕ་ཡུལ་གྲ་ནང་ལ་ཕེབས་པ་ཐུགས་རྗེ་གནང་ཞུ་གི་ཡིན། ལགས་སེ་ལགས་སེ། རྒན་ལགས་ལགས་སེ་ལགས་སེ་མ་ནས། ལྷན་རྒྱས་བཞུགས་གདན་འཇགས། ལགས་སེ། རྒན་ལགས་ལ་དགའ་བསུ་གནང་ཤོག་ལོ་རྒན་ལགས་ལོ། ལོ་རྒན་ལགས་ལོ་ལོ། ཧ་ལོ་རྒན་ལགས་ཕེབས་ཤོག་ལོ། ཡག་པོ་བྱུང་སོང་ང་ལ། དགའ་པོ་བྱུང་ན། ཡ་ཅོ་ཐུགས་རྗེ་ཆེ། དེ་ཡང་ང་ཚོ་ག་འདྲས་ཟེར་བ་རེད། དེང་སང་ང་ཚོ་མིང་གཞི་ཡིན་ནའི་འདྲ། དྲ་རྒྱའི་དེ་འདྲ་ཡིན་ནའི་འདྲ། གང་ག་ལོ་གོང་མཐོ་པོ་ཞེ་པོ་ཡོད་རེད། ད་ཡང་ང་ཚོ་མང་པོ་དད་པོ་གདན་འདྲེན་ཞུ་ལ་ང་ཚོ་ཡང་ད་དེ་ཧང་སངས་པའི་པེ་ཤག་ད་དེ་འདྲ་ཡོད་མ་རེད་པ། དེ་བྱུང་མ་ནས་གང་ག་མཉམ་པོ་དེ་བྱས་བྱས་པེ་ཤག་ཆོག་ཏུ་ས་དེ་མཉམ་པོ་ཡ་ཆོག་ཏུ་སྐད་རྒྱག་གི་ད་ཨང་གོ། ཡིན་ནའི་ལས་ཉི་མ་རེ་རེ་རེ་ང་རེ་འདེམས་སྟངས་མ་ནོར་བྱས་གོ། ཆ་ཚང་ལོ་མང་ཚོགས་དགའ་པོ་བྱས་ཀྱང་ཁྲིད་ཡོང་གོ་ཨང་གོ། ཡ། ཐུགས་རྗེ་ཆེ། ཐུགས་རྗེ་གནང་། དེ་རིང་གི་ལེ་ཚན་ད་ག་མཇུག་སྒྲིལ་མ་སོང་། མུ་མཐུད་ཡོད། ཁྱེད་རང་ཚོ་ལྷུག་ཞིག་གིས་བཞུགས་གནང་ཤོག་ལགས་སེ། ང་ཚོའི་གཙུག་དྲུག་པ། བདུན་པ་རེད། བདུན་པ། ཡར་ཕེབས་གནང་ཤོག་གཙུག་བདུན་པ་དེ་བས་དམིགས་བསལ་ཞུས་ད། ལགས་སེ། མངོན་མིན་རིག་གནས་ཤུལ་བཞག་རྒྱུན་འཛིན་གནང་མཁན། ད་བསྟོད་བསྔགས་བཏང་ཤོད་དང་ཤང་ཀྲི་མ་ཞུ་མམ་ན་གི་དེ། ངས་ཞིབ་ཅིག་བག་ས་ག་ཅག་ཡུ་རུ་པེ་ཙེ་ཞིན། ཨ་ལས་རྒན་ལགས་སྔོན་ལ་ངོ་སྤྲོད་ཅིག་གནང་ག་ཁར་ཐུག་འཁྲབ་གནང་ག་ཤོ་ལ་བེམ་ཛོའི་ས་ཧྲན་ཅི་ལའོ་ཧྲི་ཀམ་ཕོ་ཀར། ལགས་སེ། ཨ་ལས་སྔོན་ལ་ཨ་ལས་ཀྱི་སྤོ་ལགས་ཡར་བཞེངས་གནང་། ཨ་ལས་བེམ་ཛོ་མ་ཨ་ལས་བཞེངས་གནང་། ཨ་ལས་བེམ་ཛོ་མ། ཨ་ལས་ཡ་དེ་འདྲ་མ་གནང་། ཨ་ལས་དེ་འདྲ་ཝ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 ་ཨ་ལས་དེ་འདྲ་མ་གནང་། ཁོ་ཚོས་ཞུས། ཨ་རོ་སྤོ་ལགས་པའི་ཆོབ་ཚ་པོ་ཞེ་པོ་འདུག་ཨ་ལ། བྱུང་མ་ང་རྒྱལ་ནས་ལས་ཁྱི་འདྲས་སོན་ཆགས་མི་འགྲོ་བསམ་གི། ཁོ་ཚོས་ཞུས། མཚན་ལ་ག་རེ་ཞུ་དགོས་ན་ལ། ཚེ་རིང་ལགས། ཚེ་རིང་ལགས། ཨ་ལས། བེད་དེ་ལགས་ཟེར་མཁན་དེ་བེད་ཅིག་གང་གས་ཟེར་གི་རེད་པས་ལ། མང་ཆེ་ར་བེད་ད་ལགས་པ་རེད། ལགས་སེ་ལགས་སེ། ལགས། ཨ་བོ་ཚེ་རིང་ལགས་ད་ང་ཚོའི་གི་འདི་འདི་ཁྱེད་རང་ཚོའི་འཁྲབ་གནང་ཡས་འདི་བྲོ་རེད་པ་ལ། འོ་ནི། ད་འདི་འཁྲབ་གནང་བྱས་ལོ་ག་ཚོད་ཙམ་འགྲོ་གི་འདུག་ན། ད་ལོ་བྱས་ནས་གྲངས་ཚད་ཟིན་ད་དེ་ཡོད་ར། སྔ་མོ་སྔ་མོ་ནས་བ་ས་ད་དེ་ཤོད་པ་བྱུང་ན་ད་བྲོ་པ་བྲོ་ས་ནས་བྲོའི་མི་ལ། བྲོ་བག་བྲོ། འཁྲབ་མཁན་ཚེ་རིང་ལགས། ལགས་སེ་ལགས་སེ། ད་ང་ཚོའི་བྲོ་བག་བྲོ་འདི་ཡང་ད་ང་ཚོའི་གི་རྒྱལ་ཁབ་ཀྱི་སྔ་མོའི་རིག་གནས་ཤུལ་བཞག་ནང་ཡང་ཚུད་སྐྱོར་དེ་འདྲ་ཅིག་རེད་ས་རེད་པས་ལ། ད་རང་པ། ཨོ་ཙི་ཨོ་ཙི་སྤོ་ལགས། ཨོ་ཙི་ཨོ་ཙི། སྤོ་ལགས་འདི་ལེགས་སུ་ཤུགས་ཆེ་དྲགས། སྣ་ཁུག་ང་ཚོའི་ཧོག་དུང་ག་བརྡབ་བཏང་སོང་། ཨོ་ཙི་སྤོ་ལགས་ཟེར་ག་ལགས་སེ། ཁྱེད་རང་ཚོའི་གི་བྲོ་བག་བྲོ་ལ་ངོ་སྤྲོད་རོབ་ཙམ་ཅིག་གནང་རོགས་གནང་། ད་ང་ཚོའི་བྲོ་དེ་བྱས་ན་སྔ་མའི་ད་བསམ་ཡས་གཙུག་ལག་ཁང་གི་ད་བཞེངས་པའི་དེ་རྟེན་འབྲེལ་གྱི་ཆེད་དུ་ཨ་ནི་བྲོ་དེ་རྒྱོབ་དེ་འདྲ་བ་ནི་བ་དེ་ད་བྲོ་དེ་ད་རྟེན་འབྲེལ་གྱི་དང་པོ་གཅིག་ལ་བརྩིས་གནང་བྱས་ཨ་ནི་དེ་ནས་ཡ་ཨ་ནི་ལགས་སོ་བྱས་དེ་འདྲ་བ་ནི། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ད་བྱས་ན་བྲོ་འདི་དངོས་གནས་དྲང་གནས་ཁོ་རེ་གི་ད་ལོ་རྒྱུས་ ལོ་ངོ་དེ་པ་ཧ་ཅང་ག་འདྲས་ཟེར་བ་རེད། སྤྱི་བཏང་ལོ་ཧེ་པ་ད་གཙུག་ལག་ཁང་བཞེངས་བྱས་རེད་བ། ད་རྟེན་འབྲེལ་ག་དུས་ཡ་བྲོ་དེ་དེ་དུས་ནས་ཡོད་རེད་རེད་བ། ད་བྱས་ན་དངོས་གནས་དྲང་གནས་ཀྱི་རྦད་དེ་སྔ་མོའི་རིག་གནས་ཀྱི་ཤུལ་བཞག་རང་རེད། ཁྱེད་རང་ཚོས་ཀྱི་ག་འདྲས་ཅིག་འཁྲབ་སོང་། དེ་རིང་ང་ཚོ་ཅིག་བསྟན་གནང་གི་ཡིན་ད་ལ། རེ་བ་དང་སེམས་ནང་གི་རེ་སྒུག་དང་དེ་འདྲས་མ་བཟུང་ན་ཧ་ཅང་གི་ཤུགས་ཆེན་པོ་འདུག་ལ། གང་ག་ལོག་གི་རྦད་དེ་མཇུག་ད་འདི་ག་རེ་རེ་ཅིག་འཁྲབ་རོགས་གནང་། ང་རེ་གསར་པ་ཉོ་ག་ལ། མཇུག་ད་ལ་གལ་ཡོད་མ་རེད་པ་ལ། དེ་མཇུག་ད་དང་དེ་འཁྲབ་ཆས་ཁོང་མ་པ་ཡང་ལོ་ཞེ་པོ་ཕྱིན་རྒྱུ་མཇུག་ད་མ་རེད་པ་ལ། ཁྱེད་ཉིན་འདི་བྱས་པའི་བ། ཁྱེད་ཉི་མ་ཉོ་རྒྱུ་རེད་པ། ཨ་ལེ་ཨོ། ལགས་སོ་ལགས། བྱས་ན་ངས་ཉོ་ཐུབ་ངེས་རེད་ཤག་འོ་དེ་རེ་རེ་རྒྱབ་རོགས་གནང་། ཡང་མཇུག་ད་ཡ་གི་གཙུག་ལག་ཁང་དུ་བའི་ལོ་ཆ་ཡིན་ཞིང་བའི། བྲོ་གི་ལོ་རྒྱུས་ནས་བྱས་ན་སྤོ་ལགས་ཀྱི་སྤོ་ལགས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 ། ད་གང་ལྟར་ཉི་མ་སྐོར་གསུམ་ཙམ་ཅིག་སྤོ་ལགས་སྤོ་ལགས་སྤོ་ལགས་ཟེར་ནས་ལས་ཀའི་བས་དེ་རྫོགས་ཡ་མེད་ཀྱོག་གི་སྤོ་ལགས་ཁོ་ན་ཚོས་ཀྱི་འོ་དེ་ཚོས་ནས་ཀྱི་ཡོད་ཀྱོག་གི་བྲོ་དེ་འདྲ་ཅིག་རེད། ད་དེའི་མིང་ལ་ཡ་ག་རེ་ཟ། སྔ་མོའི་རིག་གནས་ཤུལ་བཞག་ས་ཟེར་བ། ད་དེ་རིང་ང་གར་སྟེགས་དེའི་ག་ཡ་དངོས་གནས་དྲང་གནས་རྦད་དེ་ལེ་ཚན་དེ་འདྲ་ཅིག་གི་མཐོང་བ་ཡ་ཧ་ཅང་གི་དགའ་པོ་བྱུང་ལ། བྱས་ན་སྔོན་ལ་ཁྱེད་རང་ཚོས་ཀྱི་འདི་མ་ཅིག་འཁྲབ་རོགས་གནང་། གཞུག་གུ་སྤོ་ལགས་ཁྱེད་འདྲས་འདི་འབག་འདི་མ་ལ་བཤུས་ཏེ་ང་གཉིས་ཡང་དེ་གཞི་ནས་ད་ཆ་རེ་ལེགས་ཐེག་ཡིན་ད་ལ་ལ། ཁོ་ན་ཚོ་ལ་དགའ་བསུ་གནང་ཤོག་ཨ་ལས་ང་ཚོ་གྲོང་ཚོའི་མིང་བྲིས་རྒྱུ་རེད་ད་མི། ཁྱེད་རང་ཚོ་གྲོང་ཚོ་ག་གི་འདི་ཡིན་ན། གྲོང་ཚོ་སྲུང་འཁོར་གྲོང་ཚོ། ཨ་ནི་ལྷན་རྒྱས་ཉམས་པ་སླར་གསོ་མ་ཉམས་གོང་འཕེལ་གཏོང་ཡག་གི་ཆེད་དུ་ལྷན་རྒྱས་ཀྱི་རྐང་པ་དེ་མ་རྐང་མ་མ་རྒྱག་རོགས་གནང་ཞུ། ལགས་སེ་ལགས་སེ། ལོ་ལོ། ད་ང་ཚོ་འདུག་སེ་རེད། ད་དེ་རིང་སྐར་མ་ཅིག་མེད་པས། ཁྱེད་རང་ཚོའི་བྲོ་དེ་ཡིན་སོང་ན་དངོས་གནས་དྲང་གནས་ལོ་རྒྱུས་ཧ་ཅང་རིང་པོ་ཕྱིན་རྒྱུ་གི་བྲོ་བག་གྲོ་ཅིག་རེད་རེད་བ་ལ། ད་ཡིན་ནའི་ལས་ཀའི་དེ་རིང་གི་སྐར་མ་དེ་ང་ཚོ་སྤོ་ལགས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 ་བཞག་གནང་རྒྱུ་གི་དེ་ལ་སྐར་མ་མེད་པ་བྱས། སྤོ་ལགས་ཁོ་ན་ཚོས་བཞག་རྒྱུ་དེ་འདིའི་སྤོ་ལགས་ཁྱེད་རང་ཚོས་ག་འདྲ་སྦྱངས་འདོད་ཅིག་བལྟས་བྱས་སྐར་མ་དེ་རྒྱག་གིན་ད། བྱས་ཙང་ཡིན་གཅིག་མིན་གཅིག་ཧོན་གོ་ར་ར་རྒྱག་དགོས་བྱེད་ཀྱི་རེད་ད་ལ། ལོ་ལོ། ལགས་སེ། འགོ་འཛུགས་རོགས་གནང་། དགའ་བསུ་གནང་ཤོག་དགའ་བསུ་དེ་ལས་ཕྱག་ཚུ་གནང་ཤོག་ཨོ་ཡ་ཇོ་ཐོག་ཆེ། སྤོ་ཚེ་རིང་ལགས་ཨ་ལས་ད་ག་བཞུགས་རོགས་གནང་ལ། ཆུ་ཡོད་པས་ཆུ། དེ་དེ། ལོ་སྤོ་ལགས་དེ་དེ་ཨ་ལས་ལས་ལས་བོད་མ་དེ་དེ། ཝེ། ཨ་ལས་འདི་ཆབ་ཅིག་མཆོད་རོགས་གནང་སྐུ་མཁྱེན། ལ་ལ། གང་གནང་སོང་ན་ད། ད་རྒྱ་གར་ནང་གོ་ན། ལེས། ཨོ་དེ་ཡག་གོ། གྲོ་རྒྱབ་ཅན་ཕ་མི་ཚོ་ཡིན་ན་ཚིག་དྲུག་དེ་སྤོ་མཉམ་འཁྱག་མི་འགྲོ་གསུངས་འདུག་ཨ། སྐྱིད་པོ་ཞེ་པོ་ཅིག་ཕྱིན་སོང་ང་། སྐྱིད་པོ་ཞེ་པོ་བྱུང་ན། རྐང་པའི་སེན་མོའི་ནང་བོད་པ་དང་འཛུལ་མི་འགྲོ་ཆུ་དེ། ལགས་སོ་ལགས་སོ། ད་ལས་ཏག་ཏག་བྱས་པ། ཡང་ད་ལ། ད་ད་རྒྱས་ད་ཤོད་མི་འདུག་འདྲེ་ཤ་བཞིན། ཆུ་བཏུང་བྱས་ར་བཟི་ཉན་འདུག་ད་ཁྱུག་ཅིག་ནས། ས་ཆ་མང་པོ་འགྲོ་མྱོང་ཡོད་དེ། ད་ཁྱུག་ཅིག་ནས། ས་ཆ་མང་པོ་འགྲོ་མྱོང་ཡོད་དེ། ཁྱེད་འདྲ་ཡི་གེ་ད་དགུང་ལོ་ག་ཚད་ཕེབས་པ་ན། ད་གཅིག་ནས་བྱས་ན་80ཁ་ཐུག་ཡ་ཅིག་སླེབས་རེད། དེ་འདྲས་ད་སླེབས་ཨ་ཡི་སེམས་ཀྱི། མ་ནས་ཟིན་ནས་55ནས། 55། ལོ་རང་སྐོར་55། ད་སེམས་ནང་ནས་བྱས་སོང་ན་80ཡིན་རྒྱུ་སོ་བྱེད་ཀྱི་འདུག་གས། རེད་རེད། ད་འདི་ལྷའི་རྒྱུ་མཚན་ག་རེ་བྱས་ན་ཁོ་རང་གི་ཡ་ད་ང་ཚོ་ད་ག་འདྲས་ཟེར་དགོས་རེད། སྤྱི་བཏང་འདི་གའི་གི་རྒྱུན་འཛིན་རབ་འདི་ཁྱེད་འདྲས་གནང་དགོས་པ་མི་འགྲོ། འོ་ང་མིན་པ་ནི། མ་རེད། གཅིག་པ་ནི། ལས་གཞན་པ་འཇོག་འོ་ནི། སུ་རེད་པས། ཚེ་རྒྱལ་བག་གྲོ་ཟེར་གཅིག་པ་ནི། ཚེ་རྒྱལ་བག་གྲོ། འོ་ནི། གྲོའི་མིང་ལས་བག་གྲོ་བྱས། འོ་ནི། རྒྱུན་འཛིན་གནང་མཁན་ཚེ་རྒྱལ་བག་ཁོ་རང་དེ་དེ་རིང་ས་ཡུལ་དངོས་ལ་ཡོད་རེད་པས། འོ་ཡོད་རེད། གཅིག་གདན་འདྲེན་ཞུས་ན་ཆེ་དྲགས། ལགས་སེ། ལགས་སེ། ཚེ་རྒྱལ་བག་གྲོ་ལགས་ཡར་གཅིག་ཕེབས་རོགས་གནང་། ལ། ཁོ་རང་རྒྱུན་འཛིན་རང་གནང་ཡས་ག་རེ་ཡིན་ན། ད་ཏིང་གི་ཉལ་ཟེར་ཡ་དེ་ད་ཚ་བ་སྤོ་ལགས་སྤོ་ལགས་སྤོ་ལགས་ཤ་ཉེ་ནས་ད་ཚུར་བྱས་ཏེ་འགྲོ་ཡ་ཉིན་པ་ཟེར། འོ་དེ་ནས་ད་རྒྱུན་འཛིན་བྱས་ཏེ་འོ་དུ་ཟེར་བ། སྤོ་ལགས་སྤོ་ལགས་སྤོ་ལགས་ཤ་ཉེ་དེ་ནས་ཚུར་བྱས་ཏེ་ཆ་ཚང་འགྲོ་འགྲོ་ཡ་ཉིན་པ་ཟེར་ནོ་ནི། དེ་ཁོ་རང་ཡི་གེ་འགྲོ་ཡ་རྒྱུན་འཛིན་བྱས། ལགས་སེ་ལགས་སེ། འོ་དུ་ཟེར་བ། འོ་ད་དངོས་གནས་མིང་དུ་མི་རྦད་དེ་100%། བག་གྲོ་པོ་རྩེ་གྲ་སྐོར་འདུག་དངོས་གནས་དྲང་གནས། ལགས་སེ་ལགས་སེ། ང་ཚོ་སྤོ་ལགས་དེ་གཅིག་ཕེབས་ན་ད་ཨ་ལས་ང་ཚོ་སྤོ་ལགས་ལ་དགའ་བསུ་ཚ་ཐག་ཆོད་ཅིག་གནང་ད། ལགས་སེ། ད་དེ་ལས་འདུག་སེམས་ཚེ་ཉེར་ཐེངས། སེམས་ཚེ་ཉེར་ཐེངས་ད་ད་དེ་ལས། ད་ང་དངོས་གནས་ཆ་ཆ་ནས་ད། ལོ་བ་ལི་ད་འོ་དེ་མེར་ཆའོ། མ་ཉམས་གོང་འཕེལ་དང་ཉམས་པ་སླར་གསོ་ཡོང་ཡག་ཆེད་དུ་བ་དེ་འཇི་ང་དེ་ཡ་དེ་འདྲ་ཅིག་ཆགས་སོང་ནི་བ་དེ་དེ་ལས། ཆུང་ང་འདི་ག་གེ་ཤུགས་རྒྱབ་ཡོང་རོགས་གནང་ཟེར་བ། ད་ང་རེ་བ་ད་ཆ་བཞག་ན་ཁོ་ན་ཚོ་གང་ག་ད་ཡ་སེམས་ཤུགས་ཤིག་རྒྱག་རོགས་གནང་ཞུ། བ་དུ་སེ་ཞུ་ཡ་ཉིན། ལགས་སེ་ཐུགས་རྗེ་གནང་། ཐུགས་རྗེ་ཆེ། ཁྱེད་རང་གིས་ག་འདྲས་ཟེར་བ་རེད། གཤིས་ཀ་ཡིན་ནའི་འདྲ་དངོས་གནས་མི་གང་ག་ཡ་སྤྲོ་སྣང་སྦྱིན། དཔེ་མི་སྲིད་ཡག་འདུག་ཁྱེད་རང་ཡ་གི་དེ་ནས་ཕར་ལ་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ། ཁྱིམ་ཚང་འཆམ་མཐུན་ནད་མེད་ཚེ་རིང་ཡོང་ཡ་གི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན་ད། ལགས་སེ། དགུང་ལོ་ད་55། ཁྱེད་རང་སེམས་ནང་གི་85སླེབས་དུས་ཀྱི་ཁྱེད་རང་གི་བྲོ་དེ་འཁྲབ་བྱས་བཞུགས་རོགས་གནང་། ཐུགས་རྗེ་གནང་། ལགས་སེ། དགའ་བསུ་གནང་ཤོག་འོ་ལགས་སོ། འོ་ད་ང་ཚོའི་གི་ཅོ་ཚེ་རིང་བག་གྲོ་ལགས་བཀྲ་ཤིས་བདེ་ལེགས་ལགས། བཀྲ་ཤིས་བདེ་ལེགས། ལགས་ཡ་ཙི་ཕེབས་རོགས་གནང་། ཐུགས་རྗེ་ཆེ། ཁྱེད་རང་འདི་འདི་ང་ཚོའི་གི་བྲོ་བག་གྲོ་གི་ད་དངོས་གནས་དྲང་གནས་ཀུ་རེ་གི་རྒྱུན་འཛིན་གནང་མཁན་ཅིག་རེད་ཟེར་བ། ང་ཚོ་ཡ་རོབ་ཙམ་ཅིག་འདི་བྱས་ན་འགྲིག་གི་རེད་པས། ལགས་སེ། ངོ་སྤྲོད་ཟེར་ནས་འདྲ་ག་འདྲས་ག་འདྲས་ག་འདྲས་ར་བ་ཡིན་མིན་ཅིག། ང་ནི་ལྷོ་ཁ་གྲོང་ཁྱེར་གྲ་ནང་རྫོང་བསམ་ཡས་གྲོང་རྡལ་ཟུང་དཀར་གྲོང་པའི་གྲོང་མི་གཅིག་དང་། ཟུང་དཀར་བྲོའི་མངོན་མིན་རིག་གནས་ཤུལ་བཞག་གི་རྒྱུན་འཛིན་པ་རྩིས་རྒྱག་པ་ཡིན། ལགས་སེ་རྒན་ལགས། ད་ང་ཚོའི་བྲོ་འདི་ཆ་བཞག་ཡིན་ན་ད་དེ་ལོ་རྒྱུས་རགས་པ་བྱས་ན་ལོ་ངོ་1300་ལྷག་ཙམ་གྱི་ལོ་རྒྱུས་ལྡན་ཡོད་པ། དེ་ཡང་དང་ཐོག་མ་ང་ཚོའི་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་དེ་བཞེངས་གྲུབ་རྗེས། དེའི་རྟེན་འབྲེལ་གྱི་མཛད་སྒོ་གཉེར་བའི་སྐབས་སུ་ང་ཚོའི་བྲོ་དེ་དངོས་སུ་དེ་ནས་འཁྲབ་འགོ་ཚུགས་ནས་ད་བར་ལོ་ངོ་1300་ལྷག་ཙམ་གྱི་ལོ་རྒྱུས་ལྡན་ཡོད། ལགས་སེ། ད་ག་རེད་རེད་བ། འོ་ལགས་ཡིན། ལོ་ངོ་1300་ལྷག་ལྷག་གི། ལྷག་གི་ལོ་རྒྱུས་ཡོད་པའི་གི་བྲོ་བག་བྲོ། ང་ཚོའི་གི་འདི་གི་བསམ་ཡས་ཀྱི་གཙུག་ལག་ཁང་། བསམ་ཡས། རེད་པ། བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་བཞེངས་གྲུབ་རྗེས་ད་ང་ཚོ་དེང་སང་ནས་བྱས་ན་ད་ང་ཚོ་དངོས་སུ་ད་བཞེངས་གྲུབ་བྱས་དེ་རིང་ནས་བྱས་བྱས་དངོས་སུ་ད་ཚ་བའི་གི་ད་རྟེན་འབྲེལ་ཉིན་མོ་དེ་རེད་པ། དེ་དངོས་སུ་དེ་དུས་ནས་གསར་གཏོད་བྱས་ཀྱོག་གི་བྲོ་ཅིག་རེད་པ། ལགས་སེ་ལགས་སེ། ཐུགས་རྗེ་གནང་། དངོས་གནས་དྲང་གནས་ལོ་ཡིན་སོང་ན་ད་ཧ་ཅང་གི་མང་པོ་འགྲོ་རྒྱུ་ཡོད་རེད། རེད་མ་རེད་ལ། དངོས་གནས་རེད། བྱས་ཙང་ང་ཚོ་ད་དེ་ཚོ་མ་ཉམས་གོང་འཕེལ་ཟེར་མཁན་དེ་ག་འདྲས་བཏང་དགོས་རེད་ཅེ། ད་མ་ཉམས་གོང་འཕེལ་ཟེར་མཁན་དེ་དེང་སང་སྤྱི་ཚོགས་ག་ཡ་ཀོ་དངོས་གནས་དྲང་གནས་བྱས་འདི་ལས་ལེགས་ཙམ་ཞིག་ཐུག་བསྡད་པ་རེད། དངོས་གནས་རེད་མ་རེད། ཁྱེད་རང་ཚོའི་གི་ཚོགས་པ་དེ་ཡིན་སོང་ན་ད་ནམ་རྒྱུན་ཡང་ང་ཚོའི་གི་དེ་བ་ག་འདྲས་ཟེར་དགོས་རེད། རང་སྐྱོང་ལྗོངས་དུ་དེ་བ་ལས་གི་འདི་འགྲོ་ཡས་མེད་འགྲོ་ལ། ད་ད་ལོ་ནས་2020་ཚུན་ཆད་ནས་ང་ཚོའི་བྲོའི་འདི་དེ་ག་ས་གི་ད་གྲོང་ཁྱེར་རིམ་པའི་མངོན་མིན་རིག་གནས་ཤུལ་བཞག་ནང་ལ་ཚུད་ཐུབ་བྱུང་ཡོད། ལགས་སེ་ལགས་སེ། ཐོག་མ་བྱས་ན་2019་ལོའི་དེ་ང་ཚོའི་རྫོང་རིམ་པའི་མངོན་མིན་རིག་གནས་ཤུལ་བཞག་ནང་ལ་དེ་འདྲ་ཅིག་ཚུད་ཐུབ་བྱུང་། དེ་ནས་ད་བྲོ་འཁྲབ་མཁན་ཡིན་ནའི་འདྲ་གི་གོང་རིམ་གྱི་དབུ་ཁྲིད་ཡིན་ནའི་གང་གའི་ཆར་ཟུར་ཞིག་ནས་ཡ་སྦྱོང་བརྡར་དང་གསོ་སྐྱོང་བྱས་པའི་རྨང་གཞི་འོག་ལ་ད་དུས་ད་ལྟ་ཅིག་སྡིངས་ཆ་ཡིན་ནའི་ད་ཆེ་འབྲིང་ཆུང་གསུམ་ཚང་མའི་སྒང་ལ་ཅིག་དུ་བ་འགྲོ་ཐུབ་པ་ཡོང་གི། ལགས་སེ་ལགས་སེ། དེ་རིང་ཁྱེད་རང་གི་སེམས་ནང་བྱས་ན་ང་ཚོའི་སྡིངས་ཆ་འདི་ཆེ་ཆུང་ག་འདྲ་ཅིག་ལ་བརྩི་དགོས་ན། ད་དེ་རིང་སྐད་ཆ་དྲང་པོ་བཤད་པ་ཡིན་ད་ང་ཚོའི་བྲོ་འདི་འཁྲབ་ཡག་གི་སྡིངས་ཆ་དེ་ཏོག་ཙམ་ཆུང་དྲགས་ཤག་རྒྱུ་མཚན་གང་ཡིན་ཟེར་ན་ཁོ་དེ་གང་ཅི་མགོ་གི་སྐྲ་ནས་རྐང་གི་སེན་བར་དུ་བེར་འགུལ་སྐྱོད་གཏོང་ཡག་པ་གང་སྡིངས་ཆ་ཆུང་དྲགས་པ་ཡིན་ཁོ་དེ་ཅིག་གི་ཁོ་རེད་ད། ང་ཚོ་རྒྱ་སྐད་རྒྱུན་གཏུང་རྫོགས་ཟེར་བ། ད་ཁོས་བེད་ཅི་བ་ཤུགས་ཆེན་བྱེད་མ་ཐུབ་བྱས། ལྷུག་ཤིག་ཤིག་ར་གློད་མ་ཐུབ་ཅིག་འདུག་བྱེད་མ་ཐུབ་བྱས། ཁོ་རེ་བཟོ་བ་ཡ་དེ་དཀའ་ལས་དེ་དེ་བས་མང་འདུག་སྡིངས་ཆ་རྒྱ་ཆེན་པོ་བྱས་ཕར་དེ་བྱས་པ་ཡོད་ན། དེ་བས་ད་དུང་རིང་རྒྱ་ཅིག་ག་རོ་གློད་ཡ་ཡོད་དོ་དོ་རེད་བ། སེམས་ནང་ག་ཚོད་འཁྲབ་ཡིན་དེ་ནས་ཅིག་འཁྲབ་ཐུབ་ཡ་འདུག་ཁོ་ཆུང་དྲགས་ཤིང་བེད་སྐུང་དགོས་ཀྱི་རེད། རེད་རེད་རེད། ཁག་མེད་ཁག་མེད། དཀའ་ལས་དེ་མང་ཁ་ཡེ། ལགས་སེ་ལགས་སེ། ལགས་སེ་ལགས་སེ། ཐུགས་རྗེ་ཆེ། ད་ཁྱེད་རང་གིས་འདི་ལ་ངོས་འཛིན་སུ་ག་འདྲས་ཟེར་བ་རེད། ངེད་ཀྱི་སྡིངས་ཆའི་ཆེ་ཆུང་ཟེར་ན་འདི་གི་རྒྱ་ཆེ་ཆུང་ཟིག་མེད་ལ། དེ་ང་ཚོའི་སྡིངས་ཆ་ཆེ་ཆུང་ད་སེམས་ནང་གི་ཆེ་ཆུང་ཞིག་མེད་པས། དེ་ག་འདྲས་ཅིག་ལ་བརྩི་གི་ཡོད་ན། ད་དེ་རིང་འདུག་སེ་བྱས་ད་མང་ཚོགས་ས་ཡུལ་དངོས་ལ་ཕེབས་པའི་མང་ཚོགས་ནི་ཅིག་ཧ་ཅང་གི་བསམ་གྱིས་མི་ཁྱབ་པ་མང་པོ་འདུག་ལ། དེ་བས་ཀྱང་ནི་ཐད་གཏོང་ནང་ལ་ཅིག་དུ་བ་ཐད་གཏོང་གཟིགས་མོ་གཟིགས་གནང་མཁན་སྐུ་མགྲོན་ཡ། གྲངས་ཚད་རྦད་དེ་ཁྲི་མང་པོ་ལས་བརྒལ་བ་འོ་དེ་འདྲ་ཡོད་པ་ཡིན་ཙང་ཡང་སེམས་ནང་རྦད་དེ་དཔག་ཏུ་མེད་པའི་དགའ་ཚོར་དེ་འདྲ་བྱུང་། ལགས་སེ་ལགས་སེ། ད་སྡིངས་ཆ་དེ་འདྲས་ད་ཐད་གཏོང་བྱས་པའི་ང་ཚོའི་བྲོ་འདི་ད་ཐད་གཏོང་བྱས་པའི་ཐེངས་དང་པོ་ཙམ་ཡིན། དེ་རིང་སྡིངས་ཆ་འདི་བྱས་ཙང་རྦད་སེམས་ནང་ད་ཅིག་དགའ་ཚོར་དང་མ་སོ་ནས་ཧ་ཅང་གི་ཆེན་པོ་དང་སླད་དོན་དུ་དེ་འདྲའི་སྡིངས་ཆ་དེ་དང་དེ་འདྲ་བ་དེ་ལས་ཕུན་སུམ་ཚོགས་པ་འོ་དེ་འདྲའི་སྒང་ལ་མ་ནས་མ་འདུག་ཞུ་ཐུབ་ཀྱི་རེ་བ་དང་དེ་འདྲའི། དྲི་མེད་ཡོད་ད། ལགས་སེ། ཁྱེད་རང་ཚོའི་ཚོགས་པ་འདི་གལ་སྲིད་གཅིག་གི་ཉི་མ་གཅིག་ལ་པད་ཤག་སོན་སྤྲད་ཕ་གིའི་བྲོ་འདི་འཁྲབ་ག་ཤོག་དང་ཟེར་ན་འགྲོ་གི་རེད་པས། སྤྱིར་བཏང་བྱས་ན་འགྲིག་གི། འགྲོ་གི་རེད་རེད་པ། ད་བྱས་ངས་དེ་རིང་བརྡ་ཁྱབ་ཅིག་རྒྱག་རོགས་བྱས། ཐུགས་རྗེ་ཆེ། སྔ་མོའི་རིག་གནས་ཤུལ་བཞག་ཟེར་མཁན་དེ་ཁོ་དར་སྤེལ་གཏོང་དགོས་བྱུང་ན་ཁོ་སྤྱི་ཚོགས་ཀྱི་ཡ་བེད་སྤྱོད་དགོས་རེད་རེད་པ། སྒམ་ནང་བསྡུས་བཞག་ན། དུས་ནམ་ཞིག་ལ་དངོས་གནས་དྲང་གནས་བརླག་འགྲོ་གི་རེད་རེད་པ། བྱས་ཙང་ང་ཚོའི་བྲོ་འདི་ཡིན་སོང་ན་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་འདི་ད་ག་འདྲས་ཟེར་བ་རེད། དངོས་སུ་བརྒྱབ་ཚར་དུས་ཙམ་པ་བཀྲ་ཤིས་པའི་ཉིན་མོ་དེ་ཡ་ག་འདྲས་ཟེར་བ་རེད། དངོས་སུ་བྱུང་མགྱོགས་ཀྱི་བྲོ་ཅིག་སོང་ཙང་བྲོ་དེ་མ་སོང་ནས་ང་ཚོའི་གི་ད་བོད་རིགས་ཀྱི་ཤོད་སྲོལ་དང་དེ་འདྲས་བྱས་ན་བྱིན་རླབས་དེ་འདྲས་ཡིན་སོང་ནས་གི་ཆེན་མོ་ཡོད་རེད་རེད་པ། ད་ལོ་ཡིན་སོང་ན་1300་ཙམ་ཕྱིན་མགྱོགས་རེད་རེད་པ་ལ། དེ་འདྲས་བྱས་བྱས་ཙང་ང་ཚོ་ནམ་རྒྱུན་ལྷ་ས་དུ་ཕེབས་པ་ཡིན་སོང་ན། ད་དེང་སང་ང་ཚོ་མི་སྦྱིན་བདག་གང་ག་ལོ་གྲ་རྒྱས་པོ་ཆགས་བྱས་ཟ་ཁང་开张ཡིན་ནའི་འདྲ་དེ་བ་ག་རེ་开张བྱས་ནའི་ལས་ཀའི་སོ་སོའི་དགོང་དག་ཡ་སྡིངས་ཆ་བརྒྱབ་བྱས་མི་བྲོ་ བྲོ་འཁྲབ་ལྷ་མོ་འཁྲབ་གཞས་དང་གཞས་མ་མང་པོ་སྐད་རྒྱབ་བྱས་སོ་སོའི་གི་དེ་ཚོང་ཁང་ཡ་དར་ཁྱབ་རྒྱག་ཡ་གི་དེ་འདྲས་ཀྱི་ཐབས་ཤེས་ཡོད་རྒུ་འདོན་གི་འདུག་དེ་འདྲས་ཁ་ཐུག་ཡ་ག་འདྲས་ཟེར་བ་རེད། ང་ཚོ་ལྷ་ས་ཕེབས་པ་ཡིན་སོང་ན་བཀྲ་ཤིས་ཞོལ་པ་འཁྲབ་གི་རེད། ད་ང་ཚོ་ལྷོ་ཁའི་རྒྱུད་དང་དེའི་རྒྱུད་དེ་པ་གལ་སྲིད་མཇུག་མ་དེ་འདྲས་དགོས་མཁོ་ཡོད་ན་ཁོ་ན་ཚོའི་བྲོ་དེ་བེད་སྤྱོད་བཏང་ནས་ཡག་པོ་འདུག་བསམ་གི་འདུག་རེད་བ་ལ་ཡང་། ཐུགས་རྗེ་ཆེ། དངོས་གནས་དྲང་གནས་རེད། དེ་ང་ཚོ་བྲོ་ཟེར་མཁན་དེ་ད་སྔ་མོའི་རིག་གནས་ཤུལ་བཞག་ཟེར་ལོ་མང་པོ་ཕྱིན་བྱས་ཤུལ་བཞག་དེ་ང་ཚོའི་སེམས་ནང་ལ་ཡ་ང་ཚོའི་མེས་པོས་བཞག་འཇོག་གི་ཅ་ལག་རྩ་ཆེན་པོ་ཅིག་རེད་དེ། ཡིན་ནའི་ལས་ཀའི་འདི་རྩ་ཆེན་པོ་རེད་ཟེར་བྱས་བྱས་པའི་མཆོད་ཁང་ནང་དུ་ཅིག་དེ་པ་གར་སྟེགས་པའི་ལོ་གསར་གར་སྟེགས་ཆེན་མོ་འདི་འདྲས་གི་ཡ་སྦས་ཞོག་ཡ་དེ་འདྲས་མིན་པ། ཧྲང་ཤུ་པ་རུ་ལས་འཁྲབ་དགོས་མ་བཅུག་ནས་འཁྲབ་བྱས་ང་ཚོ་མང་ཚོགས་ཀྱིས་མཐོང་བྱས་ང་ཚོའི་གི་ག་འདྲས་ཟེར་བ་རེད། མེས་པོས་ཀྱི་བཞག་འཇོག་རིག་གནས་དེ་ཚོ་རྩ་ཆེན་པོ་ག་ཚད་ཡིན་མིན་དེ་ང་ཚོས་ཧ་གོ་བ་བྱས་ཏེ་ང་ཚོ་རྒན་གཞོན་མེད་ཀྱི་འགན་འཁྲི་ཅིག་རེད། རེད་བ། དེ་བས་ཀྱང་ཁྱེད་འདྲས་ཀྱི་སྤོ་ལགས་ཀྱི་སྤོ་ལགས་སྤོ་ལགས་ཀྱི་སྤོ་ལགས་སྤོ་ལགས་ཀྱི་སྤོ་ལགས་སྤོ་ལགས་ཀྱི་འགན་འཁྲི་འཁྱེར་བྱས་ད་ཁོ་རང་གིས་རྒྱུན་འཛིན་གནང་དགོས་རེད། ཁྱེད་རང་ལས་ཀྱི་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ། དེ་ལ་ང་ཚོས་ཀྱི་ཐུགས་རྗེ་གནང་ཞུ་དགོས་ཡས་ཀྱི་དགོས་པ་ཡོད་རེད། རེད་བ། དངོས་གནས་དྲང་གནས་རེད་ལ། ཁྱེད་འདྲས་ཀྱི་ག་འདྲས་ཟེར་དགོས་རེད། ད་འདི་གི་ཅིག་མི་འདུག་མདོག་མདོག་ད་ཅིག་ཡོང་གི་མི་འདུག་མདོག་མདོག་མིན་པ་ཡང་ཁྱེད་འདྲས་འདིའི་སྐབས་ལ་སོ་སོའི་ལྟོ་གོས་ད་མ་རེད་དེ། ཡིན་ནའི་ལས་སོ་སོའི་གི་ལས་ཞོར་ཡ་སོ་སོའི་གི་མེས་པོས་བཞག་འཇོག་གི་ཅ་ལག་འདི་བརླག་མ་འདའ་བྱས་བྱས་དེ་ནས་ཕ་ལས་ཁྱེད་འདྲས་ཀྱི་ཕྲུ་གུ་དང་ཕྲུ་གུ་ཕྲུ་གུ་ཕྲུ་གུ་བསླབ་བྱ་མང་པོ་བསྐྱོན་བྱས་ཅ་ལག་འདི་ཡིན་སོང་ན་ཅི་ཡེ་བརླག་རུ་མ་བཅུག་རོགས་གནང་ཞུ་ཡས་ཡིན། དེ་ཡིས་ང་ཚོའི་རེ་བ་ཅིག་ཡིན་ལ། དེ་ནས་ཕ་ལ་ཁྱེད་རང་ཚོའི་བྲོ་འདི་ག་པར་སླེབས་ནས་ང་ཚོས་ཀྱི་རྒྱབ་སྐྱོར་མཐའ་གཅིག་ཏུ་གནང་ཐུབ་པ་བྱེད་ཀྱི་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་གནང་། ང་ཚོ་ཅོག་ལ་དགའ་བསུ་ཅིག་གནང་ཤོག་ཐུགས་རྗེ་ཆེ། ཐུགས་རྗེ་ཆེ། དཔེ་མི་སྲིད་ཡག་པོ་བྱུང་། ལོ་ལོ། ཐུགས་རྗེ་ཆེ། ཡག་པོ་བྱུང་བྱུང་སོང་ང་ལ། ལགས་སོ། ད་བྱས་ན་ཁོ་ན་ཚོའི་བྲོ་ལ་སྐར་མ་རྒྱབ་ཡ་ཡིན་ད་ལ། བྲོ་བག་བྲོ་ལ་ང་ཚོ་ཐད་གཏོང་ནང་བཞུགས་པའི་གྲོགས་པོ་རྒྱ་ཅིག་གིས་ང་ཚོའི་བྲོ་འདི་ཡག་པོ་བྱུང་སོང་ན་ཨང་ཀི་དང་པོ་རྒྱབ་རོགས་གནང་། དེ་འདྲས་ཅིག་རེད་བསམ་ན་ཨང་ཀི་གཉིས་པ་རྒྱབ་རོགས་གནང་། འགོ་བཙུགས་ཀྱི་ཡིན་ད། 三二一，开始。 ཨོ་ཡ་ཅོ་ཐུགས་རྗེ་ཆེ། ཐད་གཏོང་ནང་གི་གྲོགས་པོ་རྒྱ་ཅིག་གིས་སྐར་མའི་སྒང་ཡ་ཨང་ཀི་གཉིས་པ་རྐང་གཅིག་ཡ་ཐོན་མ་སོང་། ཆ་ཚང་ལོག་ཨང་ཀི་དང་པོ་རྐྱང་རེད་ཤག་ད་བྱས་ན་ང་ཚོ་ས་ཡུལ་དངོས་ལ་ཕེབས་པའི་གྲོགས་པོ་རྒྱ་ཅིག་ཁྱེད་རང་ཚོ་མཉེས་པོ་བྱུང་ན་དགའ་པོ་བྱུང་ན་ཕྱག་ཡར་བརྐྱངས་གནང་ཤོག་ཨོ་ད་ཧང་སང་ཡས་ཀྱི་མང་པོ་འདུག་ཐུགས་རྗེ་ཆེ། ད་བྱས་ན་ང་ཚོའི་གི་བྲོ་བག་བྲོ་ལ་ཡ་མཐའ་མཇུག་གི་སྐར་མ་འདི་ཁྱོན་བསྡོམས་བྱས་292ཐོབ་སོང་། དགའ་བསུ་གནང་ཤོག་ལགས་ཐུགས་རྗེ་ཆེ། ད་བྱས་ན་མུ་མཐུད་ང་ཚོའི་གི་ཙུའུ་བརྒྱད་པ་ཡར་ཕེབས་རོགས་གནང་། ཐུགས་རྗེ་གནང་། ང་ཚོ་ག་འདྲས་ཟེར་བ་རེད། བྲོ་དེ་ཡིན་སོང་ན་ཁོ་ན་ཚོའི་གི་ལོ་རྒྱུས་ཡིན་སོང་ནས་ཧ་ཅང་མང་པོ་ཞུ་ཡས་འདུག་འདི་ནང་བཞིན་གྱི་ང་ཚོའི་གྲོང་ཚོ་ཆ་ཚང་ལོག་ཡ་སོ་སོ་སོའི་གྲོང་ཚོ་ཡིན་ནའི་འདྲ་སོ་སོའི་ལུང་པ་དཔག་པའི་སྒོར་གཞས་ཡག་པོ་དེ་འདྲས་ཡོད་རེད། ང་ཚོ་གདངས་འདི་ནས་གློད་པ་མེད་པ་ཁ་ནས་བཏང་བྱས་ཕོ་མོའི་ཕན་ཚུན་ཡ་འགྲན་བསྡུར་བྱེད་ཡས་དེ་འདྲས་དང་དངོས་གནས་དྲང་གནས་ཁོ་རེ་ཡག་པོ་ཞེ་པོ་དེ་འདྲས་ཡོད་རེད། ད་དེ་ཚོ་ང་ཚོ་གྲོང་གསེབ་ནང་ནས་བརླག་སོང་ན། གྲོང་ཁྱེར་ནང་བསྡད་ཀྱོག་ཁྲ་སི་སོན་དེ་གང་གི་ད་ག་གེ་ཅིག་ཤེས་མ་རེད་དོ། བྱས་ཙང་ཡིན་གཅིག་མིན་གཅིག་ང་ཚོ་གྲོང་གསེབ་ནང་བཞུགས་ཀྱོག་གི་འདའི་ང་ཚོ་ག་འདྲས་ཟེར་དགོས་རེད། ད་དངོས་སུ་བོད་རིགས་ཀྱི་ག་འདྲས་ཟེར་དགོས་རེད། ད་ཞག་རྩི་ཡོད་ཀྱོག་ཁྱེད་རང་ཚོ་རེད། གྲོང་ཁྱེར་ནང་སླེབས་ཀྱོག་ང་ཚོ་ཐེ་ལེ་སོན་དེ་གང་སྲུང་མཁན་ཁྱེད་རང་ཚོ་རེད། བྱས་ཙང་ཁྱེད་རང་ཚོས་ཀྱི་གྲོང་ཚོ་འདི་གི་ས་ཚུལ་གཞི་ག་རེ་ཡིན་མིན་ཆུའི་བྲོ་བ་ག་རེ་ཡིན་མིན་ཆ་ཚང་ཁྱེད་རང་ཚོས་ཤེས་ཀྱི་རེད། བྱས་ཙང་ཡིན་གཅིག་མིན་གཅིག་སོ་སོའི་གྲོང་ཚོའི་ཁྱད་ཆོས་ལྡན་པའི་ཅ་ལག་རྩ་ཆེ་དེ་ཚོ་ཅི་ཡང་བརླག་ལ་མ་འདའ་བྱས་བྱས་ང་ཚོ་གྲོང་ཚོའི་ནང་ཁུལ་གྱི་འདི་ཞབས་བྲོ་རྒྱག་མཁན་ཚོགས་པ་དེ་ཚོའི་གི་ང་ཚོ་རྒན་རབས་དེ་ཚོས་བསླབ་རོགས་བྱས་ཁོ་ན་ཚོས་སྦྱངས་བྱས་ང་ཚོ་གྲོང་ཚོའི་ཁྱད་ཆོས་ལྡན་པའི་གི་ཅ་ལག་རེ་ཙམ་གཉིས་ཙམ་བཞག་ན་གྲོང་ཚོ་འདི་ཞག་རྩི་མ་སོང་ན་ཡག་ག་བ་རེད་བ། འདི་ག་ཡ་གྲོང་ཚོ་ཆ་ཚང་ལོག་གི་སེམས་ཤུགས་རྒྱབ་ཡོང་རོགས་གནང་ཞུ་ཡ་ཡིན། གྲ་ནང་གཅིག་པོ་མིན་པ་ང་ཚོ་དབུས་གཙང་རྒྱུད་ཀྱི་གྲོང་ཚོ་ཆ་ཚང་ལོག་བ་འདུག་བྱས་ན་དངོས་གནས་དྲང་གནས་དེ་ནས་ཕར་ལ་ཡག་ཐོག་ཡག་བརྩེགས་ཡོང་ཡ་ཉེན་ཁ་ཡོད་རེད། རེད་མ་རེད། ཏང་གི་སྲིད་ཇུས་བཟང་པོ་རེད། ཏང་གི་སྲིད་ཇུས་ནང་ཡ་ཁྱེད་ཚོས་ཀྱི་ཅ་ལག་ཆ་ཚང་ལོག་བརྗེད་དང་གཡུག་ཟེར་བཤད་གི་བ་མ་རེད་པ། ང་ཚོ་མང་ཚོགས་ཀྱི་འཚོ་བ་སྐྱིད་པོ་དང་ གཅིག་བྱས་བྱས་འཚོ་བ་སྐྱིད་རུ་བཏང་བྱས་རྦད་དེ་འདིའི་ནང་ཡ་བལྟས་བྱས་སྡུག་རུ་མི་མཛད་ཀྱང་སྦྱངས་ཟིག་བ་མ་རེད་པ། འཚོ་བ་སྐྱིད་པོ་བྱས་བྱས་དུས་ཚོད་སྔོན་མ་ལས་མང་བ་རེད། དེའི་སྐབས་ཡང་ང་ཚོ་མེས་པོས་བཞག་རྒྱུ་ཅ་ལག་དེ་ཚོ་དར་སྤེལ་བཏང་། དར་སྤེལ་གཏོང་མ་ཐུབ་ནས་ཨ་ལས་བཞག་རྒྱུ་དེ་ཚོ་བརླག་རུ་མ་བཅུག་ན་ཡག་པོ་ག་ཚད་ཡོད་མ་རེད། རེད་མ་རེད། བོད་ཟེར་ད་ཞེ་པོ་ཅིག་ཡིན་ཟེར་བ་རེད། ཕྱི་རྒྱལ་དང་རྒྱལ་ནང་དང་ཁག་ནས་ཡུལ་སྐོར་སྤྲོ་འཆམ་ཡོང་མཁན་ཆོག་ཏུ་ཡོད་རེད། དེ་ཚོ་ང་ཚོ་ལྟ་ག་ཡོང་རྒྱུ་རེད་པས། མ་རེད། ད་ང་ཚོའི་རི་ཀོན་མོ་གདོང་བཟོས་ཏེ་ལྟ་ཡ་ག་གེ་ཅིག་ཡོད་མ་རེད། ང་ཚོའི་མེས་པོས་བཞག་རྒྱུ་རིག་གནས་དེ་ཚོ་ཡང་ལྟ་ག་ཡོང་རྒྱུ་རེད། རེད་མ་རེད། བསམ་ཡས་དགོན་པ། དགོན་པ་དེ་མེས་པོས་བཞེངས་རྒྱུ་རེད། རེད་མ་རེད། དེའི་འཁྲིས་སྡོད་མཁན་དེ་ཚོ་བདེ་སྐྱིད་ཀྱི་མིང་གྲགས་ཀྱི་འཚོ་བ་ཡ་ཁྱད་འདུག་གས། ཁྱད་ཡོད་རེད། རེད་པ། དགོན་པའི་འཁྲིས་ལ་ཚོང་ཁང་བཙུགས་བྱས་ནམ་ཞག་རྒྱུན་ལྡན་འདི་ཡ་མཆོད་མཇལ་ཡོང་མཁན་དེ་འདི་གང་གི་ཚོང་ག་ཚད་རྒྱག་གི། དགོན་པ་མེད་ན་བྱེ་མ་སྒམ་ག་ཡོང་གི་རེད་པས། ཡོང་གི་མ་རེད་པ། རེད་མ་རེད། བྱས་ཙང་ང་ཚོ་བསམ་ཡས་གཅིག་པོ་མིན་པ། གྲྭ་ནང་གཅིག་པོ་མིན་པ། ད་ང་ཚོའི་གི་གང་ལྟར་བོད་ཁྱོན་ཡོངས་ཁོ་རང་ང་ཚོའི་མེས་པོས་ཀྱི་མི་ལ་དངུལ་མོག་གོག་གི་ཅ་ལག་བཞག་བཞག་རེད། བྱས་ཙང་དེ་ཚོ་ང་ཚོས་སླར་གཏང་རྒྱུ་མི་འདུག་ད་དར་སྤེལ་གཏོང་མ་ཐུབ་ནས་རེད་པ་ལ། ད་འདི་ང་ཚོ་ཨ་ལས་དེ་རིང་དེ་གར་སྟེགས་འདི་འདྲ་ཅིག་བཟོས་བྱས་སྙིང་པོ་ཡོད་ཀྱོག་སྐད་ཆ་རོབ་ཙམ་བཤད། ཨ་ལས་ཡང་མང་པོ་ཞེ་པོ་བཤད་ན་ཡང་ཉོབ་ཕྱིན་ཡོང་། གང་ག་ལོ་དེ་རིང་གཙོ་བོ་འདི་སྤྲོ་པོ་ཡིན་ད། ཐུགས་རྗེ་ཆེ། ཐད་གཏོང་ནང་བཞུགས་པའི་གྲོགས་པོ་རྒྱ་ཆེ། དེ་རིང་ང་ཚོའི་གི་ལེ་ཚན་འདི་ཡིན་སོང་ན་ང་ཚོ་འདི་རེད། གྲྭ་ནང་རྫོང་ག་འདྲས་སོང་རེད། སྐབས་དང་པོའི་གི་གྲོང་གསེབ་ཀྱི་ག་འདྲས་སོང་རེད། འདི་གཞས་དང་ཞབས་བྲོའི་འགྲན་བསྡུར། འདི་ཡིན་སོང་ན་ང་ཚོ་བསམ་ཕོ་གླིང་གའི་ནང་ཡ་ཚོགས་དགོས་རེད། གླིང་ག་འདི་ཡིན་སོང་ན་ད་ང་ཚོ་གྲྭ་ནང་རྫོང་ནས་ད་ལོ་དངོས་སུ་གསར་པ་བཟོས་ཀྱོག་གི་གླིང་ག་འདི་འདྲས་ཅིག་རེད་ཤག་ག་འདྲས་སོང་རེད། ཆ་རྐྱེན་དང་དེ་འདྲས་སྒང་ལ་ཧ་ཅང་གི་ཡག་པོ་བཟོས་ཤག་ང་ཚོ་ལྷ་ས་དང་སྟག་རྩེ་དང་རྩེད་ཐང་བརྒྱུད་དང་གྲྭ་ནང་གོང་དཀར་འཁྲིས་དང་བ་ཐག་ཉེ་པོ་དེ་ཚོ་དེང་སང་ག་འདྲས་སོང་རེད། ལམ་ཁ་ནི་རྦད་དེ་མོ་ཊ་ཡོད་ཀྱོག་ཀྱང་རེད། སྣུམ་སླེབས་ཚོ་བྱས་པ་དང་ལམ་སང་ལམ་སང་སླེབས་ཀྱི་འདུག་བྱས་ཙང་གང་ག་ལོག་གིས་ང་ཚོ་བསམ་ཕོ་གླིང་གའི་ནང་ཡ་ད་ཐེངས་ཀྱི་དབྱར་ཁ་འདིའི་ནང་ཡ་གླིང་ག་གཏང་ག་ཕེབས་པ་དགའ་བསུ་ཞུ་གི་ཡིན། སང་ཉིན་ང་ཚོའི་ལེ་ཚན་འདི་ཡིན་སོང་ན་ཧྲག་ཆུ་ཀུང་ཡོན་ནང་ཡ་ཚོགས་ཡ་རེད། ཕ་གིར་ལ་ཕེབས་པ་དགའ་བསུ་ཞུ་གི་ཡིན། ད་བྱས་ན་ང་ཚོ་གཤམ་ལ་ང་ཚོའི་གི་གཙོ་བདུན་པ་ཡར་ཕེབས་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཡར་ཕེབས་ཤོག་ད་ཁྱེད་རང་ཚོ་སྒུག་ཡུན་རིང་སོང་ཡ། ད་བར་ང་གློག་ཀླད་ཚོ་ལངས་སོང་ང་། ཨོ་ད་ཡར་འཛེགས་ཕེབས་རོགས། བུ་མོ་ཡོད་མ་རེད་ལ། ལགས་སོ། ལོག་འཐེན་བྱས་པ། ས་ཆ་སྐོར་ཚོད་ཞུས་ཡོད་དེ་རེད་རེད། ཨ་ལས་ཡ་ཙི་ཕེབས་གནང་། ཡ་ཙི་ཕེབས་གནང་ཞིག་ངོ་སྤྲོད་ཅིག་གནང་རོགས་གནང་། ཝེ། ལགས། ཨ་རྒྱ་ད་ཏི་ཤ། ཁྱེད་ཡོད་མ་རེད་འདི། གྲོང་ཚོའི་གི་མིང་འདི་ངོ་སྤྲོད་བྱས། ཁྱེད་རང་གི་མཚན་འདི་ངོ་སྤྲོད་བྱས། དེ་ནས་ཡང་མི་ཆང་ས་རྒྱབ་བྱས་ཨ་ཅེ་སོན་འདྲ་རྩེ་གཉིས་གྲོ་ན་ལབ་ནས་འགྲིག་རེད། མི་མཆོག་ཏུ་འཛོམས་འདུག་ཡང་སོ་སོ་བློར་འགྲོ་ཅིག་རག་ནས་རག་རེད་རེད་བ། གཞན་པ་གི་དེ་མཁོ་འདོན་ཞེ་པོ་ཅིག་བྱས་ཡོད་མ་རེད། བློ་དང་ལྡན་ན་གཅིག་བྱས་ཡོད་དང་ཐོག་སོ་བྱ་ག་ཅིག་འདུག་ཨ། ངའི་མིང་ལ་དོན་གྲུབ་ཟེར་ཡོད། དོན་གྲུབ། ང་ཚོ་ནི་གྲོང་ཚོ་ད་ག་རང་ནས་ཡིན། གྲོང་ཚོ་ད་ག་རང་ནས། གྲོང་ཚོའི་མིང་ལ་བསམ་ཕོ་གྲོང་ཚོ། གྲོང་ཚོ་ད་ག་རང་རེད་པས། ཨོ་ད་ག་རང་ཡིན། རྒྱ་སྐད་ནས་བྱས་ན་དེ་རིང་འདི་བྱས་འདུག་ག་ག་རེ་ཟ། ཏུང་ཏའོ་ཀྲུའུ་ཟེར་མཁན་ཆགས་འདུག་ག་ང་ཚོ་ཇུ་གུ་ཏུ་རུ་སྡོད་ག་བྱས། ཇུ་གུ་དེ་སྡོད་ག་བྱས་པས། རྒྱན་འཐེན་མ་རེད་དེ། རྒྱན་འཐེན་རེད་ཡང་མིན་ཇུ་གུ་རྒྱན་འཐེན་རེད་བ། ལས་ཡོ་ཡོ། ཤེས་མ་ང་བརྙན་དང་པོ་ར་འཁྲབ་བཅུག་ག་བསམ་ཞིག་ད་གིན་ཁོ་ཚོས་འཁྲབ་རྒྱུ་དེ་ག་གཙང་མ་རྩིས་བྱས། ཁྱེད་ཚོ་ནས་བྱས་དང་པོ་རྩིས་ཡང་ཡང་གོང་ནས་ཅིག་འཁྲབ་དགོས་བསམ་ཞིག་དེ་ད་ཆ་རྒྱན་འཐེན་ན་གཡུག་བཞག་ཤོག་ལགས་སེ་ལགས་སེ། ཟ་ཅེ་ཁོ་ཚོས་ཞུས་ལགས་སེ། ཆང་ས་རྒྱབ་ཚར་བས་ན། ལས་རྒྱབ་ཚར་ས་ཆང་ས། རྒྱབ་ཚར་ན་ཁ་རག་བཞག་ཤོག་མི་ཚོ་ཁྱིམ་ཚང་ཧྲི་ཐག་ཐག་ཡིན་ན་རེད་བ། ངོ་སྤྲོད་གནང་ཞིག་ངའི་མིང་ལ་ཡང་བློ་ཆོས་ཟེར་གྱི་ཡོད། དབང་ཕྱུག་བློ་ཆོས། བློ་ཆོས། ལས། ང་གྲོང་ཚོ་ད་ག་རང་ནས་ཡིན། གྲོང་ཚོ་ད་ག་རང་ནས། དེ་རིང་། དེ་ད་ག་རེད་པས། མཇུག་མ་ནས་ཁོང་ཚོ་དེ་ལ་གྲོང་ཚོ་ག་ས་ག་ནས་ཡོང་རྒྱུ་ཡ་རེད། མཇུག་མ་ང་ཚོ་དེ་གླིང་ག་གཏོང་ག་ཕེབས་ཤོག་ཨ་ཟེར་རོགས་མེད་པས་མི། རྗེས་མ་ང་ཚོ་དེ་གླིང་ག་གཏོང་ག་ཕེབས་རོགས་གནང་། ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན་ལ། ཡ་ཇོ་ཐུགས་རྗེ་ཆེ། ཆང་ས་རྒྱབ་ཚར་བ་རེད་བ། ཨ་ཅེ་བཙལ་དགོས་ཡོད་ན་ལབ་ཨ། ངས་བཙལ་རོགས་བྱེད། སུ། རེད་པས། ཡོ་ཡོ་ཡོ། བཙལ་རྒྱུ་ཡིན་ན་བཙལ་རོགས་བྱེད། བཙལ་ཚར་བ་རེད། དེ་འདྲས་མ་ལབ་མི། མཇུག་མ་ནས་ཨ་ལས་ངོ་སྤྲོད་གནང་ཞིག་ ང་ཚོ་སྲིན་པོ་གྲོང་ཚོའི་མནོ་བསམ་ཡིན། སྲིན་པོ་གྲོང་ཚོའི་རླུང་བརྙན་ཡིན་ཨ་ཁྱེད་ཚོ། ང་ཚོ་སྲིན་པོ་གྲོང་ཚོའི་རླུང་བསམ་ཟ་ཅིག་ཡིན་ཟེར་གི་འདུག་བ་མི། ཀོ་ཙེ་ཞུ་ཡ་ཡག་པོ་བྱས་ཡིན་དོ། ནོར་བཟང་ལགས་ལགས་སོ། ཆང་ས་རྒྱབ་ཚར་སྐྱོར་བ། ཅན་ཁ་ར་ཞེན་ད། སྲིན་པོ་གྲོང་ཚོའི་གི་བུ། བུ་ཕུན་ཚོགས་ལགས། དུ་ལྟ་དུས་ང་ད་ཆང་ས་རྒྱབ་ཨ་ཡི་སེམས་འདུག་བ། རྒྱབ་རྒྱབ་བས། ཨ་རྒྱབ་རྒྱུ་རེད་པས། སེམས་ནང་ལ་བྱས་ན་ཨ་ཅེ་ག་འདྲའི་རབ་ཅིག་རག་ན་སེམས་ཀྱི། གལ་ཡོད་མ་རེད། དེ་ཤོད་ཚུལ་ཆི་གལ་ཡོད་མ་རེད། གྲོང་ཚོའི་ནང་དེ་བ་སོ་སོ་ཡ་བལྟས་བྱས་བསྡད་ཀྱོག་དེ་འདྲ་ཡོད་ན་ཝེ། ཁོང་སོ་སོ་སོའི་སེམས་ནང་རྩིས་ཀྱོག་རེད། ཤེས་ང་ཚོ་བོད་རིགས་མི་སེར་གྱི་ཕར་ཚུར་ཁ་གསང་ཡས་དགའ་མི་འདུག་ཨ། དབུས་གཞིས་ནང་ལ་འདྲ་མི་འདྲ་ལབ། རེད་བ་ཡང་། ཁ་གསང་ཡས་རང་དགའ་མི་འདུག་ཨ། ད་འདི་མདོ་ངོ་སྤྲོད་བྱེད་རྒྱུ་སོ་སོ་བསྡད་ཤོག་ད། ཁྱེད་གཉིས་གཉིས་བསྡད་ད། ངས་གདོང་བལྟས་ད་ཧ་གོ་འདི་མདོ་ཅོག་རང་བྱས་ཡ་ཚུགས་ཤོག་ཤིག་དེ་ད་དེ་ཕོ་གསར་འདི་ག་གསུམ་དེ་དངོས་གནས་དྲང་གནས་རྫིག་པོ་འདུག་དེ་བས་ཀྱང་སོ་སོ་བསྡད་པའི་མིག་ད་བས་ག་རེ་ད། མི་མི་རྐྱང་མིག་སུ་འདྲ་ཞིག་འདུག་ཨ་བསྡད་ཤོག་ད། ཨ་ལས་ངོ་སྤྲོད་ཞིག་གནང་། ངའི་མིང་བློ་གྲོས་ཟེར་གྱི། བློ་གྲོས། ཨོ་བློ་གྲོས་ལགས་ཆང་ས་རྒྱབ་ཚར་མི་འགྲོ། རྒྱབ་ཚར། སྤུ་གུ་ཡོད་པས། ཨ་ཡོ་ཡོ། བྱས་ན་ད་མེད་མི་འདུག་ཨ་ཡོ་ཡོ། ཡ། དེ་ཡ་མ་རེད་མིང་ཅིག་ཤོད། སོ་སོ་དེ་ཆང་ས་རྒྱབ་ཚར་ཤག་ཚར་བ། རྒྱབ་རྒྱུ་བ། ཨ་ལས་ཨ་བྱས་ཙང་མིག་ལྟ་སྟངས་ནི་ང་ལ་འདུག་བྱས་རྒྱ་ཟེར་ཏེ། མིག་ལྟ་སྟངས་ཅིག་མེད་པས་མིག་ལྟ་སྟངས་ནི་ང་ཡ་འདི་ལྟ་གི་འདུག་ཨ་མནའ་མའི་རེ་བ་ཡོད་ཀྱོག་མིག་ཅིག་མེད་པས། ཡག་པོ་རང་ཡན་རེད་ཤག་སོ་སོ་དང་རྣམ་པ་ཡག་པོ་འདུག་ཨ། དངོས་གནས་མིག་དང་དངོས་གནས་ཁོ་རང་མིག་སྤྲི་ཀ་ཆེ་ཞིག་འདུག་ལྟོས་དང་། མིག་ནང་ཁུག་ལ་མིག་རིལ་འདུག་སྟེ། ཨ་ལས་འདི་ཨ་ཅེ་ག་འདྲའི་རབ་མཛེས་ཉིད་འགྲོ་ག་ཅིག་ལབ་དང་། དེ་གལ་ཡོད་མ་རེད་མི། སེམས་ནང་ལ་ག་འདྲའི་རབ་ཅིག་མཛེས་རྩིས་ཡོད་པ། ཨ་ཅེ་ཡོད་ཨ། ཨ་མེད་ཟེར་ག་རེ་ཟེར་གོ། ཆང་ས་རྒྱབ་རྒྱུ་པ་ཨ་ཅེ་ཡོད། ད་ཨ་ཅེ་ཡོད་ན་ཆང་ས་ཨ་འདི་རྒྱབ་ཨ་རྩེ་རྙེད་ཟེར་ན་རྩེ་ཟེར་གོ་ད་ད། པ་ལ་ད་ཨ་འདི་རྒྱག་རེས་སྦྱང་བ་འདི་ག་གི། ད་གང་ག་ལོག་ཚར་སོང་ཨ། དེ་འདོ་བ་གཅིག་ལས་ཤག་བསྡད་ཤག་ད་བསྡད་ཤག་ངའི་མིང་བསོད་ནམས་བཟང་ཟེར་གྱི། བསོད་ནམས་ཚོང་། ལོ་ག་ཚོད་ཡིན་ན་བསོད་ནམས་ཚོང་། 22། 22། ཨ་ད་དཀྲུག་དཀྲུག་པ་ཨ་ཙེ་གྲོགས་མ་བྱུང་གོ་ཙེ་ཚ་ཡོད་གོ་གཅིག་བྱས་ན། ཙེ་རྒྱུ་བས། ཆུང་མ་ནས་ལོ་21 22 23 24 བྱས་རྒྱོ་དེ་ཚོ་ཨ་ཅེ་ཚེ་བྲེལ་ལ་མ་བྱས་བྱས། གཅིག་ཙེ་རྒྱོ་དེ་ཡག་པོ་ཙེ་ཨ་ཅེ་ཟེར་མཁན་དེ་ལ་ང་ཚོ་རྒྱ་སྐད་ནས་བྱས་ན་ཅང་ཆུང་བྱས་བོད་སྐད་ནས་བྱས་སོང་ན་ང་ཚོ་དེ་འདྲས་ཀྱི་ད་ག་སེ་གཅིག་དེ་འདྲས་བྱེད་རྒྱུ་ཡོད་མ་རེད། ཨེ་མེ་ཙེ་སྐད་རེད་བ། ཁ་ཡ་འཁྱག་ཅིག་ཨ་ལེ། དེ་གཅིག་བཙས་ཚར་ནས་མི་ཚེ་མཐའ་འཁྱོལ་བྱས། སྤུ་གུ་དང་དེ་འདྲའི་སྐྱེས་ཚར་ནས་ཕ་མའི་པང་ཁའི་ནང་མ་བླུགས་བྱས་གང་ག་ལོག་སོ་སོས་གསོས། གོམ་པ་རྒྱབ་ཐུབ་པ་ནས་ག་ཚོད་སོ་སོ་ཡང་སྒོར་བཟོ་ཐུབ་ཐུབ་ཚོད་ཅིག་སོ་སོས་གསོ་དགོས་ད། བས་གོམ་པ་རྒྱག་ཐུབ་ཐུབ་ཕ་མས་གསོས་དངུལ་བཟོ་ཐུབ་པའི་ག་དུ་ཚུར་སྐོང་བྱས་ལས་ཀ་དེ་མ་བྱས་བྱས། ཨ་ཡ་བཀྲ་ཤིས་པ་བྱེད་ཤོག་ཨ་ངོ་། ཨ་ད་བྲེལ་ལ་མ་བྱེད། ཡག་པོ་བཙས་དེ་ཡ་བས་དེ་བྲེལ་ལ་ཅི་ཡ་བྱེད་རྒྱུ་བ་མ་རེད། དེ་མི་ཚེ་གཅིག་མཉམ་པོ་སྡོད་ཡ་རེད་བ་ངོ་། ཨ་འདུག་བྱས་ཡག་ཤོས་བྱུང་ན་ཨ་ཅེ་མ་བཙལ། ཀོ་ཙེ་ཞུས། ཐུགས་རྗེ་ཆེ། ད་བྱས་ན་ང་ཚོ་དེ་རིང་དངོས་གནས་དྲང་གནས་ཁོ་རེ་ཁོ་ན་ཚོའི་གྲོང་ཚོ་ད་ག་རང་ནས་ཡིན་པའི་ང་ཚོ་སམ་བྷོ་གྲོང་ཚོའི་གི་ཕོ་གསར་རྒྱ་ཆེ་གིས་ང་ཚོ་ཡ་ཞབས་བྲོ་ག་འདྲས་ཅིག་གྲ་སྒྲིག་གནང་འདུག་གས་མཉམ་དུ་ཅིག་གཟིགས་ཀྱི་ཡིན། ད་ཁོ་ན་ཚོ་ལ་དགའ་བསུ་གནང་ཤོག་དེ་ནས་ང་ཚོའི་གི་ནང་དོན་རྡོག་རྡོག་བཤད་རྒྱུ་དེ་ག་སེམས་ལ་བཞག་པ་རུ་དེ་ག་ཁྱེད་རང་ཚོ་གད་མོ་ཤོར་ན་བྱེད་ཀྱི་ཡོད་རེད། གཞན་པ་གང་ག་རྩེད་མོ་ཡིན་ལ། ཡང་ང་གར་སྟེགས་ག་ཡ་གང་ག་ལོག་སྐྱིད་པོ་དང་གང་ག་ལོག་གད་མོ་བགད་ན་བསམ་བྱས་འདྲ་མི་འདྲ་མང་པོ་ཅིག་ཤོད་དགོས་ཀྱི་བྱས་ཙང་དེའི་ནང་ཡང་ཡག་ག་དེ་ག་སེམས་ལ་བཞག་སྡུག་ག་དེ་ག་སེམས་ལ་མ་བཞག་བྱས། དེ་ནས་གལ་སྲིད་སྐྱིད་ཆའི་པ་རུ་ལ་སེམས་ལ་ཕོག་ཐུག་བྱུང་རྒྱུ་དེ་འདྲ་ཡོད་ན་སྐུ་མཁྱེན་ང་རའི་སེམས་གཏིང་ནས་རྡོག་སྐྱོར་ཤོག་ཡ་ཞབས། ཨོའི། ཁོ་ཚོ་ཁོ་ཚོ་དེ་ཤོག་ད་དེ་ཤོག་ད་མགྱོགས་ཤོག་ད་དེ་ཡོང་གི་ཡོང་གི་ཀ་ནོ། ཁོ་ཚོ་ལྟོས་དང་ང་ཚོའི་ཕ་ཡུལ་རྒྱ་ནག་གཞུང་ཁྱུང་གཏོང་དཀའ་ཚེགས་ཆེན་མོ་ནོ། ཁོ་ཡིན་ཁོ་ཡིན་དེ་ཤོག་ད་ཡ་ཤོག་ད་ཅེ། ཡོང་གི་ཡོང་གི་ག་ནོ་ག་ནོ། ཨོ་ཁྱོད་ཡོང་གི་ནས་པས། འོ་ཙི་ང་གཉིས་གྲ་ནང་སྐྱིད་ནས་བའོ། གྲ་ནང་སྐྱིད་རེ་ལུང་པ་ལོངས་སྤྱོད་རྫོགས་པའི་ཕ་ཡུལ། ང་གཉིས་གྲ་ནང་བསམ་ཡས་ནས་བའོ། གྲ་ནང་བསམ་ཡས་མི་རྣམས་བློ་དང་རིག་པའི་བདག་པོ། ང་གཉིས་གྲ་ནང་བྲག་ཁུལ་ནས་བའོ། སྐྱིད་པའི་བྲག་ལུང་པ་གནས་བཟང་མི་བཟང་འོ་གོ། ང་གཉིས་གྲ་ནང་བཀྲ་ཤིས། སྐྱིད་ནས་བོ་བོ། མངའ་ཐང་ལོངས་སྤྱོད་རྫོགས་པ། ཕ་ཡུལ་གཉིས་པ་བཀྲ་ཤིས། གྲམ་ན་གྲམ་ན་ང་ཡི་ཕ་ཡུལ་ཡིན། ཨ་ཁུ་ཨ་ཁུ་ང་ཡི་མིང་ལ་ཟེར། གྲམ་ན་ལུང་པ་སྐྱིད་པ་ཡག་ལ་ཨ་ཁུ་འཇོན་ཐང་ཆེ་བ་ཡག་གྲམ་ན་ལུང་པ་མངའ་ཐང་ལོངས་སྤྱོད་རྒྱས། གྲམ་ན་ལུང་པ་ལོ་ཁའི་རྒྱན་ཆ་ཡིན། ང་ཚོ་བཀྲ་ཤིས་དང་ཚོང་འདུས་རྣམ་སྲས་གླིང་རྒྱུད་དུ་ཡོད་པ་ག་ཡོད་པ་ག་ག་འོ། གནས་ལ་བཟང་པོ་སྨོན་གྲོལ་གླིང་གི་དགོན་པ་ཡོད་ལ་ལོ་རྒྱུས་དཔང་རྟགས་རྣམ་སྲས་གླིང་གི་གཞིས་ཀ་ཡོད། སྨོན་གྲོལ་གླིང་གི་དགོན་པའི་སྲིད་པའི་སྔར་སྲིད་དྲི་བཟང་འཛམ་བུ་གླིང་ལ་ཁྱབ། ཞིང་ལས་འབྲོག་ལས་ཐོན་ཁུངས་བཟང་བདེ་སྐྱིད་གྲོང་ཚོའི་གླུ་དབྱངས་ཀུན་ལ་ཁྱབ། འདུག་གོ་འདུག་གོ་ཁྱེད་ཚོའི་རྣམ་པ་བདེ་མོ་བདེ་རྒྱག་པ། བཀྲ་ཤིས་ལུང་པ་སྐྱིད་པ་ཨེ། ཚོང་འདུས་མི་བུ་ལ་དག་པ་ཨེ། ཤོ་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 ཤོ། རྣམ་སྲས་གླིང་གི་སྐད་གྲགས་ཡག་ལ་ས་ཕྱོགས་ཀུན་ལ་ཁྱབ་སོང་། ཤོ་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 ཤོ། ལུང་པ་འདི་ལ་དགའ་སོང་ཡ་ལ། ལུང་པ་འདི་ལ་སྐྱིད་སོང་ཡ་ལ། ལུང་པ་འདི་ལ་དགའ་སོང་ཡ་ལ། ལུང་པ་འདི་ལ་སྐྱིད་སོང་ཡ་ལ། ལུང་པ་འདི་ལ་ཕེབས་ཡ་ལ་ཤོག་ང་ཚོ་གྲ་ནང་སྐྱིད་རི་ལུང་པ་དང་གྲ་ནང་རྒྱུད་དུ་བ་ཞེ་པོ་ཅིག་ཡོད་པ་གོ། གྲ་ནང་དགོན་པར་ཡུལ་སྐོར་འཚང་ཁ་ཤིག་ཤིག་གྲ་ནང་སྒོར་གཞས་རིག་དངོས་ཤུལ་བཞག་ཡིན། བློ་དང་རིག་པའི་མཚོན་རྟགས་མི་སྣ་ཡོད། སྐྱེས་ཆེན་མཆོག་གསུམ་མཁས་པ་མི་ཞིག་ཡོད། ཐོན་རྫས་བཟང་པོ་གསེར་སྐུ་སྣམ་བུ་དང་ཕུར་པ་དཀར་ཡོལ་རྩ་ཡི་བདག་བཟུང་ཡོད། དགོན་པ་ཚང་མ་སྐྱིད་རི་ཡུལ་ལ་འདུག་ལུང་པ་འདི་ནི་མི་ས་ས་སང་བ། གྲ་ནང་ལོངས་སྤྱོད་འཛོམས་པ་ཡ་ལ་སྐྱིད་རུ་བདེ་ལེགས་སྐྱིད་པ་ཨེ། གྲ་ནང་མཁས་པའི་འབྱུང་གནས་སྐྱིད་པའི་ཡུལ་ལུང་རྣམས་སོ། ལུང་པ་འདི་ལ་དགའ་སོང་དགའ་སོང་དགའ་སོང་ལ། ལུང་པ་འདི་ལ་སྐྱིད་སོང་སྐྱིད་སོང་སྐྱིད་སོང་ལ། ལུང་པ་འདི་ལ་ཕེབས་ལ་ཤོག་ང་ཚོ་བསམ་ཡས་གྲོང་རྡལ་དང་སྲུང་མཁར་ཡུལ་ལ་ཡོད་པ་གོ་ཡོད་པ་གོ། གང་ཡོད་པ་གས། བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་དགོན། ད་དུང་བསམ་ཡས་མཆིམས་ཕུ་ཨེ་མ་ལོ། ངོ་མཚར་སྐད་ཆ་འབྲུག་སྒྲ་ཤིན་ཏུ་ཁྱབ། ཡུལ་སྐོར་འཕེལ་རྒྱས་ནམ་མཁའི་སྐར་ཚོགས་འདྲ། སྲུང་མཁར་ཞོག་ཁོག་ཞིམ་ལ་བཅུད་ཆེ་བ། བསམ་ཡས་གྲོང་རྡལ་ཕྱུག་ཅག་ཆེ་སེ་ཆེ། ཨ་མ་ཨ་མ་བསམ་ཡས་ཟེར་ན་སྐད་གྲགས་འདུག་ཨ་ཅག་ཨ་ཅག་སྲུང་མཁར་མི་ལ་མི་ལ་ས་ལ་འདུག་བསམ་ཡས་གྲོང་ཁྱེར་འཁྲུག་པ་ཡ་ལ་དགོན་པ་སྐད་གྲགས་ཆེ་བ། ཞོག་ཁོག་ཁ་ལ་ཞིམ་པ་ཡ་ལ་བསམ་ཡས་སྲུང་མཁར་ཞོག་ཁོག་ལུང་པ་ཡ་ལ་འདི་ལ་དགའ། ལུང་པ་ཡ་ལ་འདི་ལ་སྐྱིད། ལུང་པ་འདི་ལ་ཕེབས་ལ་ཤོག་ང་ཚོ་བྲག་གི་ལུང་པ་དང་མངའ་རིས་ཡུལ་དུ་བ་ཅའོ་ཏ་འོ་གོ། གང་འོ་ནི། ངོ་མཚར་ཁྱད་ཆོས་ལྡན་པའི་བྲག་གི་ཡང་རྫོང་། རྫོང་གི་སྐུ་འབུམ་མཚོ་རྒྱལ་བླ་མཚོ་ཡོད། བྲག་ཆེན་ཡེ་ཤེས་ལྔ་ཡི་འཁྲུངས་ཡུལ་ཡིན། ཡུལ་ལུང་ཐོན་རྫས་རྩ་ཆེན་སྨན་རྩྭ་ཡོད། ཤ་བ་གླང་བ་གནའ་བ་རི་དྭགས་མང་། མཁའ་རླུང་གཙང་ལ་ཡུལ་ལྗོངས་མཛེས་སེ་མཛེས། བ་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 ལྷ་ཡུལ་གཉིས་པ་སྐྱིད་པའི་ལུང་པ་བ། སྒྲ་དབྱངས་མཚོ་ཕེབས་དང་ཆོས་སྒྲ་ལྷང་ལྷང་སྒྲོག་བྱུང་། ཆོས་སྒྲ་ལྷང་ལྷང་སྒྲོག་བྱུང་། དེ་ལ་ཤིང་ནགས་འཐུག་པ་ད་ལ་ལོ་ཕྱུགས་ལེགས་པ། ལུང་པ་དེ་ལ་དགའ་སོང་། ལུང་པ་དེ་ལ་སྐྱིད་སོང་། ལུང་པ་དེ་ལ་ཕེབས་ལ་ཤོག་ལུང་པ་དེ་ལ་ཕེབས་ལ་ཤོག་ཕེབས་ཡ་ལ་ཤོག་ད་དུང་ཨ་ཙི་ལུང་ག་ལ་ནི་མི་ནི་སྣ་མིན་སྣ་ཚོགས་ཅིག་པ་ནི་ཡོད་པ་ཡོད་པ་ཡོད་པ། གྲ་ནང་འུ་བུ་ལྷིང་ཙམ་ཡིན་ད། ཨ་བུ་ཨ་བུ་ད་ལྷོད་ཙི་ར་ཅིག་ཡིན་ད། ད་དེ་རིང་ཡིན་དེ་ཨ་ཙི་ལུང་གོ་ཡུ་རུ་ཆ་ཚང་སྐོར་ཤོད་འདོད་ཅིག་གོ་ཨ་ཙི་ཨ་ཙི་ཨ་མོ་དྲོན་ཅེ་ནས། གྲ་ནང་རིག་པའི་འབྱུང་གནས། གྲ་ནང་སྣམ་བུའི་ཕ་ཡུལ། འཇམ་པའི་སྣམ་བུ་བུ་ཕྲུག་ལུས་སེམས་ལྷོད་ལ་གྱུར་སོང་ང་། ཁོ་ཚོ་ཁོ་ཚོ་བཞེངས་པ་ལས་བཞུགས་པ་པའམ་བཤད་པ་ལས་འཁྲབ་ན་ཡག་བྱས་མ་པ་ནས། བ་བ་བ་ད་དེ་རིང་འདིར་ང་ཚོས་ཞབས་བཤད་ཟེར་དུས་འཁྲུག་པོ་ཅིག་སྐྱོར་ན་ག་འདྲས་འདུག་ཡ། བ་ཅེ་དོན་དོ་ཉེ་ཏུ། གྲ་ནང་རྫོང་སྐབས་དང་པོའི་གྲོང་གསེབ་ཀྱི་གླུ་གར་འགྲན་བསྡུར་ཆེན་མོ་འདི་བསམ་ཕོ་གླིང་གའི་ནང་གི་འཁྲབ་སྟོན་ཉི་མ་གཉིས་མཇུག་སྒྲིལ་སོང་། སང་ཉིན་ནས་བྱས་བྱས་ང་ཚོ་གྲ་ནང་རྫོང་ཤར་ཕྱོགས་ཀུང་ཡན་ནང་ཡང་དངོས་སུ་འགོ་འཛུགས་ངེས་ཡིན། ལྷན་རྒྱས་གྲ་ནང་ལ་ཕེབས་པ། འོ་ཐུགས་རྗེ་ཆེ། རྩེ་གྲ་འདུག་ཁྱེད་རང་ཚོ་ཡ་སྐར་མ་འདི་བྱས་ཚར་སོང་། དེ་དེ་སྐམ་དེ། ཨ་ལས་འོ། ང་ཚོའི་གི་དེ་རིང་གི་གཙུག་དགུའི་ནང་ནས་ཨང་དང་པོ་རག་རྒྱུ་དེ། ཨ་ལས་བྲེལ་བ་མ་གནང་། ཝེ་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 ཝེ། ང་ཚོའི་གི་འདི་རེད་ཤག་སྲུང་ཁ་གྲོང་ཚོའི་གི་བྲོ། སྲུང་ཁ། སྲུང་ག་རེ། སྲུང་ཁ། སྲུང་ག། སྲུང་ཁ། སྲུང་ཁ། སྲུང་ཁ་གྲོང་ཚོའི་གི་བྲོ། བག་བྲོ། སྐར་མ་ཁྱོན་བསྡོམས་བྱས་292ཐོབ་ཤག་དེ་ནས་ཨང་གཉིས་པ་ཐོབ་རྒྱུ་གཙུག་གཉིས་འདུག་གཙང་གྲོང་རེད་པ། གཙང་གྲོང་། གཙང་གྲོང་གྲོང་ཚོའི་གི་ཞབས་བྲོ་དེ་ཡང་སྐར་མ་286ཐོབ་ཤག་དེ་ནས་ཀྱི་ཨང་གཉིས་པ་གཅིག་དེ་ང་ཚོ་བསམ་ཕོ། དེ་ང་ཚོའི་ཕོ་གསར་རྒྱ་གཅིག་གི་འཁྲབ་རྒྱུ་ཞབས་བྲོ་དེ་ལས་286ཐོབ་ཤག་དེ་ནས་ཨང་གསུམ་པ་དེ་ང་ཚོའི་ཡ་གྱལ་རེད་པས། ཡ་གྱལ་རེད་པ། ཡ་གྱལ་གྲོང་ཚོ་ཡ་284ཐོབ་ཤག་དེ་རིང་ཁྱོན་བསྡོམས་བྱས་མཐའ་མཇུག་འགྲན་བསྡུར་ནང་ཚུད་རྒྱུ་གཙུག་བཞི་འདུག་དེ་ག་ང་ཚོ་ཚེས་པ་5འི་ཉིན་ཀ་དེ་ཡང་ང་ཚོ་མཐའ་མཇུག་གི་འགྲན་བསྡུར་ཅིག་ལྟ་དགོས་རེད། དེ་དུས་ཙམ་པ་དངོས་སུ་ཨང་དང་པོ་གཉིས་པ་གསུམ་པ་ཐོན་ཡོང་གི་རེད། དེ་རིང་གི་ལེ་ཚན་ད་ག་མཇུག་སྒྲིལ་གནང་སོང་། ལྷན་རྒྱས་ཀྱིས་རྒྱབ་སྐྱོར་གནང་བ་ཐུགས་རྗེ་གནང་ཞུ་ཡ་ཡིན། དེ་ནས་ཕར་དྲན་སྐུལ་གནང་ཡ་གཅིག་ལ་བསྟན་འདུག་བྲག་གི་ཞྭ་མོ་ཡག་པོ་གོན། ཕར་འདུག་སུ་པའི་ཕྱི་ཐང་སྐོར་མ་ལོག་བྱས་ཕྱེད་ཀ་ཙམ་བཏང་། དེ་ལས་ལ་རྒྱུ་ཨ། མོ་ཊ་ཡོད་ཀྱོག་འདི་ག་ཨན་ཅོན་ཏའི་རྒྱབ་འཕང་ཤ་བཀོག་བྱས་ལོག་བྱས། ས་ག་བྱས་ལམ་ཁ་ལ་གཟབ་གཟབ་གནང་ཤོག་བདེ་འཇགས་འདི་ཨང་དང་པོ་རེད། ད་ཐུགས་རྗེ་གནང་། སང་ཉིན་མཇལ་ཡོང་།